This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2445་རབ་གནས་ས་ཁྱི་ལོ་བོད་ཟླ་དང་པོའི་ཚེས་23་དང་སྤྱི་ལོ་2018་ལོ་སྤྱི་ཟླ་3་པའི་ཚེས་9་རེས་གཟའ་པ་སངས་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་འགོ་ཁྲིད་ཝུའུ་དབྱིང་ཅེ་ནས་ཉེ་ཆར་བོད་མདོ་སྨད་རྔ་བ་ནས་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་པ་དེ་ངོས་ལེན་བྱས་མེད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་དང་། རང་ལུས་མེར་སྲེག་གནང་མཁན་གྱི་མངོན་འདོད་ག་རེ་ཡིན་པ་མཁྱེན་པ་གི་ཐོག་ནས་བོད་མི་ཚང་མས་རྡོག་རྩ་གཅིག་སྒྲིལ་གྱིས་སྐུ་ལས་སྐྱོན་རྒྱུ་ཤིན་ཏུ་གལ་ཆེན་རེད་ཅེས་སྲིད་སྐྱོང་བློ་བཟང་སེང་གེ་ནས་གསུངས་པའི་གནས་ཚུལ་ཟིག་ཡོད། ད་མཐའ་མ་དེར་དགེ་བཤེས་ཁྲི་གཡུང་དྲུང་ལགས་དང་ཁོང་གི་དགེ་བཤེས་མཆེད་གསུམ་སྲིད་པ་མང་བརྒྱུད་ཀྱི་མཛོད་ཅེས་པ་དེ་ངོ་སྤྲོད་གནང་བ་ཞིག་དང་བཅས་དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་འགོ་ཁྲིད་ཝུའུ་དབྱིང་ཅེ་ནས་ཉེ་ཆར་བོད་མདོ་སྨད་རྔ་བ་ནས་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་པ་དེ་ངོས་ལེན་བྱས་མེད་པའི་གནས་ཚུལ་ཐོན་འདུག་ཟླ་བ་འདིའི་ཚེས་8་ཉིན་ད་ལྟ་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་འཚོགས་བཞིན་པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེའམ་འགོ་ཁྲིད་ཝུའུ་དབྱིང་ཅེ་ནས་ཚེས་7་ཉིན་བོད་མདོ་སྨད་རྔ་བ་རྫོང་རྨེ་རུ་མ་ཡུལ་ཚོའི་བོད་མི་ཚེ་ཁོ་ནས་རང་ལུས་མེར་སྲེག་བཏང་སྟེ་སྐུ་གྲོངས་པ་དེར་ངོས་ལེན་བྱས་མེད་པ་རེད། ཨེ་ཕི་གསར་སྤེལ་ཁང་གིས་བོད་མིའི་རང་ལུས་མེར་སྲེག་གི་སྐོར་འདི་འདྲི་སྐབས་ཝུའུ་དབྱིང་ཅེ་ནས་ལན་འདེབས་བྱས་དོན། ཨེ་ཕི་གསར་སྤེལ་ཁང་ནི་བརྩི་མཐོང་ཡོད་པའི་གསར་འགྱུར་བརྒྱུད་ལམ་ཞིག་ཡིན་ཀྱང་བོད་ནང་རང་ལུས་མེར་སྲེག་གི་དོན་རྐྱེན་བྱུང་བ་བཀོད་པ་དེ་གནས་ཚུལ་དངོས་མ་རེད་ཅེས་ཁོས་མུ་མཐུད་དུ་བརྗོད་དོན། གལ་ཏེ་ཨ་རིའི་ནང་རང་ལུས་མེར་སྲེག་གི་དོན་རྐྱེན་བྱུང་བ་ཡིན་ན་དེ་ཡ་མཚར་བ་གང་ཡང་མེད། ཡིན་ན་ཡང་། ཁོ་རང་ཉིད་ཉིན་རེ་བོད་དང་འབྲེལ་བ་བྱེད་བཞིན་ཡོད་ཀྱང་ས་གནས་སུ་རང་ལུས་མེར་སྲེག་གི་དོན་རྐྱེན་གང་ཡང་བྱུང་མེད་ཅེས་ངོས་ལེན་བྱས་མེད་པ་རེད། སྤྱིར་བཏང་རྒྱ་ནག་གཞུང་འབྲེལ་གྱིས་བོད་ཅེས་པའི་དབྱིན་ཇིའི་ཚིག་དེ་བོད་རང་སྐྱོང་ལྗོངས་གཅིག་པུར་མ་གཏོགས་ངོས་ལེན་བྱེད་བཞིན་མེད། ཡིན་ན་ཡང་ཟླ་བ་འདིའི་ཚེས་7་ཉིན་སི་ཁྲོན་ཞིང་ཆེན་ཁོངས་གཏོགས་ཀྱི་བོད་མདོ་སྨད་རྔ་བ་རྫོང་རྨེ་རུ་མ་ཡུལ་ཚོའི་རང་ལོ་40་བརྒལ་བའི་བོད་མི་ཚེ་ཁོ་ལགས་ནས་རྒྱ་ནག་གི་སྲིད་ཇུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་སྟེ་སྐུ་གྲོངས་པའི་གནས་ཚུལ་འདི་ག་རླུང་འཕྲིན་ཁང་ཐེ་བའི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་ཁུངས་ལྡན་གྱི་གནས་ཚུལ་འབྱོར་ཡོད་པ་བཞིན། ཚེས་8་ཉིན་བཞུགས་སྒར་ཀིརྟིའི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གནས་ཚུལ་བཏང་བའི་ནང་དུ་ཡང་སྤྱི་ཟླ་3་པའི་ཚེས་7་ཉིན་གྱི་བོད་ནང་གི་ཕྱི་དྲོའི་དུས་ཚོད་3་ར་ཕྱེད་ཀ་ཡས་མས་སུ་བོད་མདོ་སྨད་རྔ་བ་རྨེ་རུ་མ་ཡུལ་ཚོའི་ཐོག་ཚེ་ཁོ་རང་ལོ་44་ཡིན་པ་ཁོང་གིས་རང་ལུས་མེར་སྲེག་གནང་ནས་རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་ཇུས་ལ་ངོ་རྒོལ་བྱས་ཏེ་འདས་གྲོངས་སུ་གྱུར་ཡོད་པ་དང་ཚེ་ཁོ་ལགས་ནི་རྨེ་རུ་མ་རུ་ཆེན་བཞི་བ་གནམ་མཚོ་མ་སྡེ་བའི་ཡིན་པ་དང་། དེ་མིན་སྤྱི་ལོ་2008་ལོར་ཁོང་གི་ཕ་གཅིག་པའི་སྤུན་ཞིག་བཙོན་ཁང་ནས་ནད་གཅོང་ཆགས་ནས་ཕྱིར་གློད་གྲོལ་བཏང་ཡོད་ཀྱང་རྗེས་སུ་འདས་གྲོངས་ཕྱིན་ཡོད་པ་དང་། དེ་བཞིན་སྤུན་གཞན་ཨོ་རྒྱན་རྒྱ་མཚོ་ཞེས་པར་ཡང་བཙོན་འཇུག་ཁྲིམས་ཆད་བཅད་ཡོད་པ་བཅས་བཀོད་འདུག་དེ་མིན་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཁག་ཏུ་ཕྱི་རྒྱལ་གྱི་གསར་འགོད་པ་འགྲོ་སྐྱོད་བྱེད་དུ་འཇུག་གི་མེད་པར་བརྟེན། བོད་ནང་གི་གནས་ཚུལ་གསལ་ཁ་ཕྱི་ཕྱོགས་སུ་དུས་ཐོག་ཤེས་རྟོགས་བྱེད་མི་ཐུབ་པའི་དཀའ་ངལ་ལ་འཕྲད་བཞིན་པ་རེད། བལ་ཡུལ་ནང་བོད་མི་ཚོར་གསུམ་བཅུ་དུས་དྲན་དེ་བོད་མིའི་རང་དབང་སྒེར་ལངས་ཐེངས་59་བ་སྲུང་བརྩི་བྱེད་དུ་བཅུག་མེད་པའི་གནས་ཚུལ་ཐོན་འདུག་སྤྱི་ཚེས་8་ཉིན་གནས་ཚུལ་ཐོན་པ་ལྟར་ན། ད་ལོ་ཡང་བལ་ཡུལ་གཞུང་གིས་ཡུལ་དེར་གནས་སྡོད་བོད་མི་སྐྱབས་བཅོལ་བ་ཚོར་བོད་མིའི་རང་དབང་སྒེར་ལངས་དུས་དྲན་སྲུང་བརྩི་ཞུ་རུ་བཅུག་མེད་པ་རེད། སྤྱིར་བཏང་ལོ་ཤས་ནས་བལ་ཡུལ་གཞུང་ལ་འགྱུར་བ་ཐེབས་པ་ནས་བཟུང་བལ་ཡུལ་ནང་མངོན་གསལ་དོད་པོའི་ཐོག་ནས་བོད་ཀྱི་དུས་དྲན་སྲུང་བརྩི་དང་དེ་བཞིན་བོད་མིའི་ངོ་རྒོལ་གྱི་ལས་འགུལ་གང་ཡང་སྤེལ་དུ་འཇུག་གི་མེད་པ་རེད། དེ་བཞིན་རེས་གཟའ་ལྷག་པའི་ཉིན་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ན་ཡོད་པའི་བོད་མིའི་སྒྲིག་འཛུགས་སྣེ་ལེན་ཁང་གིས་གསལ་བསྒྲགས་སྤེལ་ཏེ། བལ་ཡུལ་གྱི་དཔོན་རིགས་ནས་ད་ལོ་ཡང་སྔོན་མ་ནང་བཞིན་བལ་ཡུལ་ནང་གསུམ་བཅུ་དུས་དྲན་སྲུང་བརྩི་བྱེད་ཆོག་པའི་ཆོག་མཆན་ཐོབ་མེད་པའི་བོད་མི་ཚོས་ས་གནས་ཀྱི་ཡུལ་ཁྲིམས་ལ་བརྩི་བཀུར་བྱས་ཏེ། ཉིན་དེར་ངོ་རྒོལ་དང་འདུ་འཛོམས་སོགས་ལས་འགུལ་གང་ཡང་མི་སྤེལ་བར་སོ་སོའི་རང་ཁྱིམ་ནས་གསོལ་འདེབས་སྨོན་ལམ་ཞུ་དགོས་ཞེས་བཀོད་ཡོད་པ་བརྗོད་འདུག། བཞུགས་སྒར་དུ་བོད་ཀྱི་བུད་མེད་ལྷན་ཚོགས་ནས་རྒྱལ་སྤྱིའི་བུད་མེད་ཉིན་མོ་སྲུང་བརྩི་གནང་སྐབས། བུད་མེད་ཚོར་མུ་མཐུད་དུ་དཀའ་ངལ་ལ་འཕྲད་བཞིན་པ་དེ་སེལ་དགོས་པའི་སྐུལ་མ་གནང་ཡོད་པ་རེད། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བ་ལྟར་ན། སྤྱི་ཟླ་3་པའི་ཚེས་8་ཉིན་ཏེ་རྒྱལ་སྤྱིའི་བུད་མེད་ཀྱི་དུས་ཆེན་ཉིན། བཞུགས་སྒར་རྡ་རམ་ས་ལའི་མོ་ལ་གན་ཇི་རླངས་འཁོར་འབབ་ཚུགས་སུ། བོད་ཀྱི་བུད་མེད་ལྷན་ཚོགས་ནས་བུད་མེད་དུས་ཆེན་སྲུང་བརྩི་གནང་སྐབས། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ནས། རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་སྲུང་བརྩི་བྱེད་རྒྱུ་གལ་ཆེན་ཡིན་པ་དང་། མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་ཁབ་མང་བོས་བུད་མེད་ཚོར་མནར་གཅོད་འགོག་ཐབས་ཀྱི་ཁས་ལེན་གནང་ཡོད་ཀྱང་། དུས་ད་ལྟ་ཡང་བུད་མེད་ཚོར་དཀའ་ངལ་མང་བོ་འཕྲད་བཞིན་ཡོད་པས། ཁས་ལེན་གཏོང་བ་ཙམ་མ་ཡིན་པར་འགོ་ཁྲིད་ཚོས་དངོས་སུ་ལག་ལེན་ཐད་དགོངས་བཞེས་གནང་དགོས་པའི་སྐུལ་མ་གནང་ཡོད་པ་རེད། དེ་མིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལས་བཙན་བྱོལ་ནང་བོད་ཀྱི་བུད་མེད་ཚོར་ཤེས་ཡོན་སོགས་གནས་སྟངས་ཅུང་ཡག་པོ་ཡོད་པའི་སྐོར་ཀྱང་ངོ་སྤྲོད་གནང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། བོད་ནང་རང་ལུས་མེར་སྲེག་གཏོང་མཁན་གྱི་མངོན་འདོད་མཁྱེན་པའི་ཐོག་ནས་བོད་མི་ཚོས་རྡོག་རྩ་གཅིག་སྒྲིལ་གནང་རྒྱུ་གལ་ཆེ་བའི་སྐོར་སྲིད་སྐྱོང་གིས་གསུངས་ཡོད་པའི་ཐད། འདི་གའི་གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བ་གསན་རོགས་གནང་། སྤྱི་ཟླ་3་པའི་ཚེས་པ་7་ཉིན་གྱི་ཕྱི་དྲོ་བོད་ནང་གི་ཆུ་ཚོད་3་པའི་ཐོག་ཨ་མདོ་རྔ་བ་རྫོང་གི་རྨེ་རུ་མ་ཡུལ་ཚོའི་ནང་རང་ལོ་44་ཡས་མས་ཀྱི་རྨེ་རུ་མ་རུ་ཆེན་བཞི་བ་གི་ཚེ་ཁོ་ལགས་ཀྱིས་རང་ལུས་མེར་སྲེག་གིས་འདས་གྲོངས་སུ་སོང་ཡོད་པས། དེ་འབྲེལ་ལ་སྤྱི་ཚེས་8་ཉི་མ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་འགྲེལ་བརྗོད་གནང་དོན། ཁོ་རང་གི་འབོད་སྒྲ་ཡིན་པ་ཡིན་ནའི་ཡང་བོད་མི་ལ་རང་དབང་དགོས་ཡོད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཡོད་ཟེར་བྱས་བྱས་འབོད་སྒྲ་དེ་ཡིན་ནའི་ད་ཡོངས་གྲགས་ཆགས་ཡོད་དུས་གང་ལ་མངོན་འདོད་ག་རེ་ཡིན་པ་མཁྱེན་པའི་ཐོག་ནས་བོད་མི་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་ངོས་ནས་སྐུ་ལས་སྐྱོན་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཅེས་ཞུ་ཡ་ལགས། ཁ་རྩང་གི་རང་ལུས་མེར་སྲེག་རང་བཞིན་གྱིས་བོད་པ་ཡིན་པ་གི་ཆ་ནས་བློ་ཕམ་ཡོང་གི་ཡོད་པས། ཚང་མས་བཀའ་བསྡུ་ཡིན་ན་རང་ལུས་མེར་སྲེག་གནང་མཁན་ནང་མི་འཁོར་བཅས་ལ། ང་ཚོས་ཐུགས་སྨོན་གནང་དགོས་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན་པ་དང་། ཁོ་རང་ལོ་44་གྲངས་དང་སྐུ་ཟླ་དང་བུ་མོ་གཉིས་ཡོད་པ་ཟིག་ཡིན་འདུག་ཏན་ཏན་རང་ནང་མི་ལ་སེམས་འཚབ་ཡོང་གི་ཡོད་པ་དང་། རྔ་བ་ཁོངས་ནས་རང་ལུས་མེར་སྲེག་བཏང་མི་མང་ཤོས་ཟིག་ཀྱང་ཆགས་བསྡད་ཡོད་པས། ངས་བོད་མི་ཚང་མ་ལ་དེ་འདྲ་ཡོང་དུས་ག་རེ་སྟོན་གི་ཡོད་རེད་ཅེ་ན། བོད་ནང་གི་བོད་མི་ཚོར་སྙིང་སྟོབས་ཡོད་པ་དང་ད་ལྟ་ཡང་སྐུ་ལས་སྐྱོན་གི་ཡོད་པ། ཁོ་རང་གི་འབོད་སྒྲ་ཡིན་ན་ཡང་བོད་མི་ལ་རང་དབང་དགོས་ཡོད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཡོད་ཅེས། འབོད་སྒྲ་དེ་ཡོངས་གྲགས་ཆགས་ཡོད་དུས་མངོན་འདོད་མཁྱེན་པ་གི་ཐོག་ནས། བོད་མི་ཚང་མས་རྡོག་རྩ་གཅིག་སྒྲིལ་གྱི་ངོས་ནས་སྐུ་ལས་སྐྱོན་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་ཅེས་གསུངས་སོང་། ཡང་རང་ལུས་མེར་སྲེག་གནང་མཁན་ཚེ་ཁོ་ལགས་ཀྱི་སྐོར་སྤྱི་ཚེས་8་ཉིན་རྒྱ་གར་ཀིརྟི་བྱེས་པ་གྲྭ་ཚང་གི་ཛ་དྲག་འབྲེལ་མཐུད་པར་གནས་ཚུལ་འབྱོར་གསལ་ལྟར་ན། ཚེ་ཁོ་ལགས་ནི་ཆུང་དུས་ནས་གནམ་མཚོ་མ་རྙིང་མ་དགོན་པ་གི་གྲྭ་བ་ཡིན་ན་ཡང་། རིམ་པས་ཁྱིམ་ཐབ་བཟུང་ནས་བཟའ་ཟླ་ལ་བུ་ཕྲུག་ཡོད་པ་ཟིག་དང་། ཁོང་གི་ཕ་གཅིག་པ་གི་དཔོན་གནམ་མཚོ་མ་དགོན་པའི་དགེ་འདུན་པ་གསར་རྙིང་བཞི་བ། 2008་ལོར་རྒྱ་ནག་ཉེན་རྟོག་པས་འཛིན་བཟུང་གཅར་རྡུང་གིས། དྲག་རྒྱུ་ལ་རེ་བ་མེད་པའི་གནས་སྐབས་སུ་གློད་གྲོལ་བཏང་ཡོད་མོད། ཁོང་ཟླ་ངོ་ཁ་ཤས་ཀྱི་རྗེས་འདས་གྲོངས་སུ་སོང་ཡོད་པ་དང་། ཡང་ཁོང་གི་ཕ་གཅིག་པ་གི་དཔོན་གནམ་མཚོ་མ་དགོན་པའི་དགེ་བསྐོས་ཨོ་རྒྱན་རྒྱ་མཚོ་ཞུ་བ་ཡང་། 2008་ལོར་འཛིན་བཟུང་གིས་བཙོན་འཇུག་ཁྲིམས་ཐག་བཅད་ཡོད་ན་ཡང་། ལོ་ཚད་གསལ་ཁ་ཤེས་རྟོགས་བྱུང་མ་ཐུབ་པ་དང་། ཚེ་ཁོ་ལགས་ཀྱི་ཨ་མའི་མྱིང་ང་སྐྱིད་ལྷ་དང་ཕ་མིང་ལ་བཀའ་དག་འབོད་ཀྱི་ཡོད་ཅིང་། ཕ་མ་གཉིས་ཀ་འདས་གྲོངས་སུ་འགྲོ་ཚར་བ་ཟིག་དང་། ཁོང་ཕ་བཀའ་དག་གི་ཁྱིམ་ནས་མིན་པར་ཐང་བ་ཡིན་ལུགས་ཀྱི་སྐོར་སོགས། ཛ་དྲག་འབྲེལ་མཐུད་པ་བཀའ་ཉག་ཚེ་རིང་གིས་ངོ་སྤྲོད་གནང་སོང་། ད་གཞན་པ་ཅིག་ལ་ཁོ་རང་གི་ཕ་གཅིག་པ་གི་ནི་སྤུན་ནི་ད་ལྟ་གནམ་མཚོ་དགོན་པ་གི་གྲྭ་བ་ཅིག་ལ་གསར་རྙིང་ཟེར་ཡ་ཅིག་འདུག་ད་2008་གི་ལོ་ད་ཅིག་རྒྱ་ནག་གཞུང་གི་འཛིན་བཟུང་བྱས་ཨ་ནི་མནར་གཅོད་གི་འོག་ནས་ད་ཧ་ལམ་ཅིག་དྲག་རྒྱུའི་རེ་བ་འགྲོ་མེད་པའི་སྐབས་ཅིག་ལ་གློད་གྲོལ་བཏང་ན། ད་ཅིག་ནི་ན་རང་ཁྱིམ་མ་ཡོང་ཡོད་གི། དེ་ནང་ད་དེ་ནི་ཡ་ར་ཅིག་ན་ཚ་འགྲོ་དྲག་སྐྱེད་མ་བྱུང་བ་ཅིག་ནི། དེ་ནས་ཟླ་བ་ཁ་ཤས་ཅིག་ལ་ཁོང་འདས་གྲོངས་ཕྱིན་ཤག་དེ་གཅིག་རེད། གཉིས་པ་དེ་ལ་ཡང་ཁོ་གི་ཕ་གཅིག་པ་འདི་ད་ལྟ་གི་དེ་སྐབས་དེ་དུས་གི་གནམ་མཚོ་དགོན་པ་གི་དགེ་བསྐོས་རེད། ཨོ་རྒྱན་རྒྱ་མཚོ་ཡང་རྒྱ་ནག་གཞུང་གི་ད་ལྟ་སྐབས་དེ་དུས་འཛིན་བཟུང་བྱས་ནས་བཙོན་འཇུག་ཁྲིམས་ཐག་ཡང་བཅད་བཞག་འདུག་ཡིན་ནའང་ད་བཙོན་འཇུག་ཁྲིམས་ཐག་གི་ལོ་ཚད་དེ་ཏག་ཏག་ཅིག་ད་ལྟ་བར་དུ་ང་ཚོས་གསལ་བོ་འགྲོ་ཧ་གོ་མ། ཡང་ཁོང་གིས་རྨེ་རུ་མ་ཡུལ་ཚོ་ནི་རྔ་བ་རྫོང་ནས་གང་འཚམ་ཐག་རིང་གི་ས་ན་ཡོད་པས། ད་ལྟ་དམ་དྲག་ཡོད་མེད་ཀྱི་གནས་ཚུལ་སོགས་གསལ་བོ་ཤེས་རྟོགས་མ་ཐུབ་པ་དང་། སྤྱིར་བཏང་དེང་སང་སྨོན་ལམ་གྱི་སྐབས་རྔ་བ་རྫོང་རང་གི་ཐོག་གི་ནམ་ཀུན་དང་མི་འདྲ་བར་ཉེན་རྟོག་པ་དང་དམག་མི་ཇེ་མང་དུ་བཏང་ཡོད་ན་ཡང་། དགོན་སྡེ་ཁག་ཏུ་མངོན་གསལ་དོད་པོའི་ཉེན་རྟོག་པ་སོགས་དམིགས་བསལ་མཐོང་རྒྱུ་མེད་པ་གི་སྐོར་གྱི་འགྲེལ་བརྗོད་གནང་གི་འདུག་བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ནང་པ་སངས་རྒྱས་པའི་ཆོས་དང་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་འོག་ཆུ་སྲིན་གྱི་འཚོ་གནས་ལ་དགེ་མཚན་བསྐྲུན་ཡོད་ཚུལ་བོད་རྒྱ་གི་གནས་ཚུལ་ཕྱོགས་བསྡུས་བྱས་པར་གསན་རོགས་གནང་། ཉེ་བའི་དུས་ཡུན་ནང་རྒྱ་ནག་གི་ས་ཕྱོགས་གང་སར་ཁོར་ཡུག་འབག་བཙོག་དང་ཚོད་མེད་ཀྱི་རི་དྭགས་རྔོན་པ་སོགས་རྒྱུ་རྐྱེན་དུ་མ་ཞིག་གི་དབང་གིས་རྩ་ཆེའི་རི་སྐྱེས་སྲོག་ཆགས་ཀྱི་གྲས་སུ་གཏོགས་པ་སྲམ་འདི་བཞིན་ས་གཞི་འདིའི་སྟེང་སྟོངས་ཉེན་ཆེ་བའི་དུས་སྐབས་འདི་ལ། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་བསམ་བློ་དང་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་གཞི་འདྲ་མིན་གྱི་འོག་ཏུ། སྲམ་གྱི་འཚོ་གནས་དང་དེའི་འཕེལ་རྒྱས་ལ་དགའ་འོས་པའི་གནས་ཚུལ་རིམ་པ་ཞིག་བྱུང་ཡོད་པའི་ཁོངས་སུ། ཁམས་སྐྱེ་རྒུ་མདོ་གི་གྲོང་ཁྱེར་དང་དེའི་མཐའ་འཁོར་དུ་མི་འབོར་ཁྲི་20་ཙམ་ཞིག་གནས་སྡོད་བྱེད་ཀྱི་ཡོད་པ་དེ་ལྟར་ཡང་། ཁུལ་དེར་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་ཀྱི་ཁྲིམས་གཞི་ལེགས་བཅོས་བྱུང་བ་དང་བསྟུན་ནས། འབྲི་ཆུ་གི་འབྱུང་ཁུངས་ཀྱི་ཆུ་སྣ་ཁག་སྟེ། གྲོང་ཁྱེར་ནང་གཞི་རྐྱེན་པའི་དྲ་ཆུ་དང་ཁྲང་གི་ཆུ་ལ་སོགས་པར་འབག་བཙོག་གི་དྲི་མས་མ་གོས་པར། དྭངས་གཙང་གི་རྣམ་པར་གནས་ཐུབ་པའི་ཉེར་ལེན་ལ་བརྟེན་ནས། བོད་ཁུལ་དུ་སྟོངས་རྒྱུའི་ཉེན་ཁའི་གནས་སུ་ལྷག་པའི་སྲམ་གྱི་འཚོ་གནས་དང་ལས་དབང་ལ་ཕན་ཐོགས་ཧ་ལས་པ་ཞིག་བྱུང་ཡོད་པ་སྨོས་མེད་ཡིན་ཡང་། གཙོ་ཆེ་ཤོས་ཤིག་ནི་རྒྱལ་བ་རིན་པོ་ཆེ་ཡིས་2006་གི་ལོར་གནས་མཆོག་རྡོ་རྗེ་གདན་དུ་དུས་ཀྱི་འཁོར་ལོ་གི་དབང་གནང་བའི་སྐབས་དང་བསྟུན་ནས། བོད་ནས་སླེབས་པའི་དད་ལྡན་མང་ཚོགས་ལ་དམིགས་ཏེ། རི་དྭགས་སེམས་ཅན་གྱི་པགས་རིགས་ལོངས་སྤྱོད་དུ་མི་འོས་པའི་བཀའ་ཕབ་པ་ལ་བརྟེན་ནས། ཨ་མདོ་རྔ་བ་དང་རྨ་ཆུ། རེབ་གོང་སོགས་སུ་མ་སྐུལ་དང་བླངས་ཀྱི་སྒོ་ནས། སྲམ་གྱི་པགས་པ་གིས་བཙོས་པའི་གཟིག་པགས་ལ་སོགས། རྩ་ཆེའི་རི་དྭགས་འདི་དག་གི་པགས་རིགས་མེར་སྲེག་གི་མཐོ་རླབས་ཤུགས་འཕྱུར་བ་དང་། རིམ་གྱིས་བོད་ཁུལ་གྱི་ས་ཕྱོགས་མང་བོ་ཟིག་ཏུ་སྲམ་གྱི་པགས་པ་མེར་སྲེག་གི་གནས་ཚུལ་མང་བོ་བྱུང་ཡོད་པ་རེད་ལ། གཤམ་དུ་གསན་པ་ནི། 2006་གི་ལོར་ཨ་མདོ་རྨ་ཆུ་གི་འབྲོག་སྡེ་ཞིག་ཏུ་སྲམ་གྱི་པགས་པ་མེར་སྲེག་གཏོང་བཞིན་པའི་སྣང་ཚུལ་རེད། གསན་པར་བཞིན་པ་འདི་ནི་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་རྨ་ཆུ་རྫོང་མར་ཤག་ཞང་མི་ར་སྡེ་ཆེན་གྱི་ས་ཆ་རེད། དེ་རིང་འདི་ནས་འདི་ཁོང་ཚོའི་མཛད་སྒོ་གཙོ་བོ་འདི་འདི་ཇོ་མི་སྒེར་འདི་དུ་ནས་འདི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་30་པ་གི་ཐོག་ནས་སྩལ་བའི་བཀའ་སློབ་གི་ནང་གི་གཅན་གཟན་གྱི་པགས་པ་སྦྱོར་མི་ཆོག་ཟེར་གོ་ནོ་དེའི་ད་གི་བཀའ་སློབ་དེ་ཁུར་ཅག་གིས་མ་བསྐུལ་དང་བླངས་སྒོ་ནས་གཞི་བཟུང་ནས་དེ་རིང་གཙོ་བོ་འདི་འདི་ཇོ་མི་སྒེར་གཅན་གཟན་གྱི་པགས་པ་མེ་སྲེག་བཏང་ནས་འོང་ནི་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། ཨ་མི་རི་ཀའི་ཧ་ཝར་ཌི་སློབ་ཆེན་ནས་བོད་རིགས་བུད་མེད་སྤུན་གཉིས་ལ་སྤྱི་ཚོགས་ཞབས་ཕྱིའི་ལས་དོན་ཐད་འབུར་དུ་ཐོན་པའི་བྱས་རྗེས་བཞག་པར་ཆེ་བསྟོད་ངོས་འཛིན་གནང་ཡོད་པའི་གནས་ཚུལ་ཐོན་འདུག། ཉེ་ཆར་གྱི་སྤྱི་ཟླ་2་པའི་ཚེས་26་ནས་སྤྱི་ཟླ་3་པའི་ཚེས་9་བར་ཨ་རིའི་མེ་སི་ཆུ་སི་ཚི་མངའ་སྡེའི་ནང་ཡོད་པའི་ཧ་ཝར་ཌི་སློབ་གྲྭ་ཆེན་མོའི་ཁྲིམས་ལུགས་སློབ་གྲྭའི་བུད་མེད་ཁྲིམས་ལུགས་པས་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར་ལོ་འཁོར་པར་རིས་འགྲེམས་སྟོན་ཐེངས་ལྔ་བ་འཚོགས་ཡོད་པའི་ཐོག། འཛམ་གླིང་རྒྱལ་ཁབ་འདྲ་མིན་ནས་ཡིན་པའི་བུད་མེད་བྱས་རྗེས་ཅན་25་གི་འདྲ་པར་འགྲེམས་སྟོན་གནང་ཡོད་པའི་ཁྲོད། མ་གཅིག་ཚོགས་པ་གསར་འཛུགས་གནང་མཁན་བོད་རིགས་བུད་མེད་བློ་བཟང་བཀྲ་ཤིས་ལགས་དང་། བློ་བཟང་རབ་རྒྱས་ལགས་སྤུན་གཉིས་ཚུད་ཡོད་ལ། ཁོང་གཉིས་ཀྱིས་སྤྱི་ཚོགས་ཞབས་ཕྱིའི་ལས་དོན་ཐད་འབུར་དུ་ཐོན་པའི་བྱས་རྗེས་བཞག་པར་ཆེ་བསྟོད་ངོས་འཛིན་གནང་ནས། མ་གཅིག་ཚོགས་པའི་འགན་འཛིན་བོད་ཀྱི་བུད་མེད་འདི་གཉིས་འདེམས་དགོས་དོན་ནི། བོད་ནང་དུ་སྤྱི་ཚོགས་ཞབས་ཕྱི་དང་ཤེས་ཡོན་སློབ་གསོ་སྤེལ་བའི་ལས་དོན་ལ་གཟེངས་རྟགས་སྐུལ་མའི་ཆེད་དུ་ཡིན་ཞིང་། གོང་བརྗོད་འགྲེམས་སྟོན་དེའི་ནང་འཛམ་གླིང་ཐོག་སྐད་གྲགས་ཅན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཤི་རིན་ཨ་བ་དི་སོགས་བུད་མེད་མི་སྣ་གྲགས་ཅན་མང་བོ་ཡོད་པ་རེད། གཞུང་འབྲེལ་མ་ཡིན་པའི་མ་གཅིག་ཚོགས་པ་དེ་སྤྱི་ལོ་2002་ལོར་ཨ་རི་ནས་གསར་འཛུགས་གནང་བ་དང་། ཚོགས་པ་དེའི་འགན་འཛིན་བློ་བཟང་རབ་རྒྱས་ལགས་ནི་དབྱིན་ཇིའི་ལུན་ཀྲུང་སློབ་གྲྭ་ཆེན་མོ་ནས་འབུམ་རམས་པ་ཐོན་པ་དང་། ཁོང་གི་གཅུང་མོ་བཀྲ་ཤིས་རབ་རྒྱས་ལགས་ནི་ཧ་ཝར་ཌི་སློབ་གྲྭ་ཆེན་མོ་ནས་འབུམ་རམས་པ་ཐོན་ཞིང་། ད་ལྟ་ཇོར་ཇི་ཝ་ཤིང་ཊོན་སློབ་གྲྭ་ཆེན་མོའི་རྒྱལ་སྤྱིའི་ཕྱི་འབྲེལ་ལས་དོན་ཉམས་ཞིབ་སློབ་དཔོན་དང་། བོད་ནང་གི་བོད་མིའི་ཤེས་ཡོན་ཡར་རྒྱས་ལས་གཞིའི་ཐད་ཀྱི་འགན་འཛིན་གྱི་ཕྱག་ལས་གནང་བཞིན་ཡོད། དེ་མིན་མ་གཅིག་ཚོགས་པ་ནས་གཙོ་བོ་བོད་ནང་ཤེས་ཡོན་སློབ་གསོའི་ལས་དོན་སྤེལ་ཏེ། སློབ་གྲྭ་གསར་རྒྱག་དང་གཞོན་སྐྱེས་ཚོའི་ནུས་སྟོབས་གོང་སྤེལ། གསར་གཏོད་ཀྱི་གོ་སྐབས་སྤྲོད་པ་སོགས་ཀྱི་སྤྱི་ཚོགས་ཞབས་ཕྱིའི་ལས་གཞི་སྣ་མང་སྤེལ་བཞིན་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོས་རྒྱ་ནག་ནས་དངུལ་བུན་གཏོང་ལེན་ཐད་གཟབ་ནན་བྱེད་དགོས་པ་གསུངས་འདུག། སྤྱི་ཚེས་8་ཉིན་རོའི་ཊར་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཨ་ཧྥེ་རི་ཀ་གླིང་གི་རྒྱལ་ཁབ་ནང་འཛམ་གླིང་གི་མ་རྩ་འཇོག་རྒྱ་ནག་གི་མ་རྩ་འཇོག་པ་དང་དཔལ་འབྱོར་གྱི་རོགས་རམ་ཤུགས་ཆེར་འགྲོ་བཞིན་པའི་སྐབས་སུ། ཨ་རི་དང་ཨ་ཧྥེ་རི་ཀའི་རྒྱལ་ཁབ་བར་བདེ་འཇགས་ཀྱི་འབྲེལ་ལམ་ཟབ་ཏུ་གཏོང་ཆེད། ཨ་རིའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་ཚེས་7་ཉིན་ཨ་ཧྥེ་རི་ཀའི་ཨེ་ཏི་ཨོ་པི་ཡ་རྒྱལ་ཁབ་ཀྱི་རྒྱལ་སར་གཞུང་དོན་གཟིགས་སྐོར་དུ་ཕེབས་ཡོད་པ་དང་། ཚེས་8་ཉིན་གསར་འགོད་ལྷན་ཚོགས་ཤིག་གི་ཐོག་ཨ་རིའི་ཕྱི་སྲིད་དྲུང་ཆེ་ནས་ཨ་རིའི་ངོས་ནས་ཨ་ཧྥེ་རི་ཀའི་རྒྱལ་ཁབ་ཁག་ནང་རྒྱ་ནག་གི་མ་རྩ་འཇོག་པའི་ལས་དོན་ལ་ འགོག་རྐྱེན་བཟོ་ཐབས་གནང་གི་མེད་ཀྱང་། ཨ་ཧྥེ་རི་ཀ་གླིང་གི་རྒྱལ་ཁབ་ཚོས་རྒྱ་ནག་ནས་དངུལ་བུན་གཏོང་ལེན་བྱེད་ཕྱོགས་ཐད་གཟབ་ནན་བྱ་རྒྱུ་གལ་ཆེན་ཡིན་པ་དང་། དེ་ཡང་རྒྱལ་ཁབ་ཀྱི་བདག་དབང་མ་ཤོར་བའི་ཕྱིར། བུ་ལོན་སྔ་གཡར་གྱི་གན་རྒྱ་དང་ཚོང་འབྲེལ་གྱི་ཐོག་ནས་གྲོས་མཐུན་ཡིག་ཆ་ཁག་གི་ཆ་རྐྱེན་ལ་གཟབ་ནན་རྟོག་ཞིབ་བྱ་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན་པའི་སྐོར་སྐུལ་མ་གནང་འདུག། བཙན་བྱོལ་དུ་ཡོད་པའི་ཡུ་གུར་རང་དབང་ལས་འགུལ་བ་ཌོ་ཁུན་ཨེ་ས་ཨ་རིའི་རྒྱལ་ས་ཝ་ཤིན་ཊོན་གྱི་གསར་འགྱུར་ལས་ཁང་དུ་ཐོན་སྤེལ་ནས། བསམ་ཚུལ་འདྲ་མིན་འདོན་མཁན་ལ་རྒྱ་ནག་གཞུང་གིས་འཇིགས་སྐུལ་རིང་ལུགས་ཟེར་བའི་ཉེས་མིང་ཐོག་ནས་ཉེན་བརྡ་དམར་པོ་གཏོང་གི་ཡོད་པ་རེས་གཟའ་ལྷག་པའི་ཉིན་གྱི་གསུང་བཤད་ནང་གསུངས་ཡོད། དེ་སྔ་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཟེར་བས་ཉེན་བརྡ་དམར་པོ་བཏང་ནས་འཛིན་བཟུང་བྱ་ཐབས་བྱས་ཏེ། དེའི་རྗེས་ཕྱིར་འཐེན་བྱས་པའི་ཡུ་གུར་གྱི་ལས་འགུལ་བ་གྲགས་ཅན་ཌོ་ཁུན་ཨེ་ས་ཁོང་གིས། སྤྱི་ཚེས་7་ཉིན་ཨ་མེ་རི་ཁའི་རྒྱལ་ས་ཝ་ཤིན་ཊོན་དུ་ཡོད་པའི་རྒྱལ་ཁབ་གསར་འགྱུར་ལས་ཁང་དུ་གསར་འགོད་ལྷན་ཚོགས་ཤིག་སྤེལ་ནས་ཕྱོགས་མཚུངས་པའི་འབད་བརྩོན་གནང་ནས། ཁོང་དུས་ཡུན་ལོ་21་གི་རྗེས་སུ་བདེན་དཔང་ཐོབ་པར་ཐུགས་རྗེ་ཆེ་ཞུས་འདུག། ད་ལྟ་ལོ་ན་50་ཟིན་པའི་མིང་ལ་ཌོ་ཁུན་ཨེ་ས་ཁོང་ནི། རྒྱ་ནག་གི་ཤིན་ཅང་ཟེར་བའི་ཤར་ཏུར་ཀི་སི་ཐན་གྱི་རང་དབང་འཐབ་རྩོད་གནང་མཁན་ཞིག་ཡིན་ཞིང་། སྤྱི་ལོ་1988་ལོར་སློབ་ཕྲུག་གི་འགོ་ཁྲིད་ཡིན་པའི་ཐོག་ཡུ་གུར་སློབ་ཕྲུག་གི་དམངས་གཙོའི་ལས་འགུལ་ནང་མཉམ་ཞུགས་བྱས་པ་དང་། དེའི་རྗེས་བཟང་བཙོན་དུ་ཚུད་པ་མ་ཟད། ཁོང་ཤིན་ཅང་སློབ་གྲྭ་ཆེན་མོ་ནས་ཕྱིར་འཕུད་བཏང་ཡོད་པ་རེད། དུས་རབས་སྔོན་མའི་ལོ་རབས་90་ནང་ཁོང་རྒྱ་ནག་ནས་བྲོས་བྱོལ་དུ་ཕེབས་ཏེ། སྤྱི་ལོ་1996་ལོར་འཇར་མན་ནང་སྐྱབས་བཅོལ་བྱས་པའི་རྗེས་སུ་འཇར་མན་གྱི་རྒྱལ་ཁོངས་སུ་ཞུགས་ཡོད་པ་དང་། ད་ལྟའི་ཆར་མོ་ནི་ཁ་ནང་རྟེན་གཞི་བྱས་པའི་འཛམ་གླིང་ཡུ་གུར་ཚོགས་ཆེན་གྱི་གཙོ་འཛིན་གྱི་གོ་གནས་ཐོབ་ཡོད་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཀྱིས་དྲང་སྙོམས་ཕྱོགས་ཞེན་མེད་པའི་འདྲི་གཅོད་ཐོབ་ཐང་ཞེས་པའི་ནང་དུ། ཌོ་ཁུན་ཨེ་ས་ནི་ཡུ་གུར་བའི་ཞི་བ་དང་དྲག་སྤྱོད་མ་ཡིན་པའི་དམངས་གཙོའི་ཐབས་ལམ་བརྒྱུད་དེ་མི་རིགས་ཀྱི་རང་ཐག་རང་གཅོད་བྱེད་ཐབས་བྱས་པ་ཞིག་རེད། རྒྱུ་མཚན་གང་ལ་ཟེར་ན། འབད་བརྩོན་དེ་དག་བྱས་པ་བརྒྱུད་ནས་ཁོང་ལ་རྒྱ་ནག་གཞུང་གིས་འཇིགས་སྐུལ་བར་བརྩིས་པ་ཞིག་རེད་ཅེས་གསུངས་འདུག། ཨ་མི་རི་ཀའི་གཞུང་འབྲེལ་མ་ཡིན་པའི་ཐོབ་ཐང་ལྟ་ཞིབ་ཀྱི་རྒྱ་ནག་གི་གནད་དོན་ཐད་ཀྱི་འགན་འཛིན་སོ་ཧྥེར་རི་ཆར་སན་གྱིས་གསུངས་ན། རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ནི་མི་ངན་ཀུན་དྲག་དང་ས་ཆ་མེད་པའི་སྒྲིག་འཛུགས་ཤིག་རེད། རྒྱ་ནག་གི་སྤྱི་བདེ་ལྷན་ཁང་གི་བློན་ཆེན་མིང་ཧོང་ཝེ་ཟེར་ནས་སྒྲིག་འཛུགས་དེའི་འགོ་འཛིན་ལ་བསྐོས་ཡོད་པའི་ཉེན་ཁ་ཆེ་རུ་ཕྱིན་ཡོད་ཅེས་བརྗོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། གཞུག་ནས་བོད་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ལ་གསན་རོགས་གནང་། རྒྱ་ནག་གཞུང་གིས་རྒྱལ་སྤྱིའི་དབུ་ཁྲིད་ཀྱི་གནས་བབ་ལ་རེ་ལྟོས་འཆང་བཞིན་པ་དེས་རྒྱལ་སྤྱིའི་སྤྱི་ཚོགས་ལ་དངངས་སྐྲག་སླེབས་དགོས་པའི་རྒྱུ་མཚན་མེད་ལུགས་རྒྱ་ནག་གི་དཔོན་རིགས་ཀྱིས་གསུངས་ཡོད་པ་རེད། ཨེ་ཕི་གསར་ལས་ཁང་གིས་དེ་རིང་པེ་ཅིང་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། རྒྱ་ནག་འདི་བཞིན་སྲིད་འཛིན་ཞི་ཅིན་ཕིང་གི་དབུ་ཁྲིད་ཀྱི་འོག་སྟོབས་དང་ནུས་པ་ལྡན་པའི་རྒྱལ་ཁབ་ཅིག་ལ་སྙེག་ཐུབ་པ་ཡིན་ན། དེས་འཛམ་གླིང་རང་བཞིན་ལ་ཁེ་ཕན་ཐོབ་ཀྱི་རེད་ཅེས་རྒྱ་ནག་གི་ཆེས་མཐོའི་ཕྱི་འབྲེལ་དཔོན་རིགས་ཝང་དབྱི་ལགས་ཀྱིས་གཟའ་ཕུར་བུའི་ཉིན་འདི་ལྟར་གསུངས་ཏེ། རྒྱལ་སྤྱིའི་སྟེང་རྒྱ་ནག་གི་ཐོག་ལ་དངངས་འཚབ་སླེབས་བཞིན་པའི་སྣང་ཚུལ་ཆུང་དུ་གཏོང་ཐབས་བྱས་ཡོད་པ་རེད། རྒྱ་ནག་ཕྱི་འབྲེལ་བློན་ཆེན་ཝང་དབྱི་གི་གཏམ་བཤད་འདི་བཞིན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་འཚོགས་བཞིན་པའི་རྒྱ་ནག་མི་དམངས་ཆབ་སྲིད་གྲོས་མོལ་ལྷན་ཚོགས་ཀྱི་སྐབས་དང་བསྟུན་ནས་འཆར་ཅན་གྱི་གསར་འགོད་ལྷན་ཚོགས་སུ་གསུངས་པ་ཞིག་ཡིན་ཞིང་། སྐབས་དེ་དུས་ཁོང་གིས་རྒྱ་ནག་གཞུང་ཕྱོགས་ནས་རྒྱལ་ཚོགས་ཀྱི་གཏན་འཇགས་ཚོགས་མིའི་ཁྱབ་ཁོངས་སུ་ཞི་བདེ་གི་དཔུང་དམག་འགྲེམས་འཇོག་བྱས་ནས་མངའ་ཁུལ་དང་དེ་བཞིན་འཛམ་གླིང་གི་དཀའ་རྙོག་ཆེ་གྲས་སེལ་ཐབས་ཀྱི་གལ་ཆེའི་ནུས་པ་འདོན་དགོས་པ་མ་ཟད། འདི་ནི་ང་ཚོ་གི་ཕྲག་ཏུ་བབས་པའི་འོས་འགན་ཞིག་ཀྱང་ཡིན་ཞེས་གསུངས་ཡོད་པ་རེད། ཡིན་ཡང་གསར་འགོད་པ་གིས་རྒྱ་ནག་གཞུང་གིས་ཉེ་བའི་ཆར་འབར་མ་དང་དེ་བཞིན་ཨི་ཟི་རལ་དང་ཕ་ལི་སི་ཐན་གྱི་བར་ཞི་བདེ་གི་གྲོས་མོལ་ཡོང་ཐབས་སུ་མཐུན་འགྱུར་གནང་འདོད་ཀྱི་བསམ་ཚུལ་བསྟན་པ་དེ་ནི་ཕྱི་འབྲེལ་སྲིད་ཇུས་ལ་ཐེ་གཏོགས་བྱས་པ་མ་རེད་དམ་ཞེས་དྲི་བ་བཏོན་པར། ཝང་གིས་རྒྱ་ནག་ནི་ཐེ་གཏོགས་མི་བྱེད་པའི་ལངས་ཕྱོགས་ལ་འགྱུར་བ་མེད་པར་གནས་ཡོད་ཚུལ་དང་། ཁོང་གིས་ད་དུང་རྒྱ་ནག་གི་སྟོབས་ཤུགས་རྒྱས་བཞིན་པ་དེས་དེང་སྐབས་ཨ་མི་རི་ཀའི་ནང་རྒྱལ་སྤྱིའི་གནས་བབ་ཀྱི་ཐད་ལ་རྒྱ་ནག་གིས་ཨ་མི་རི་ཀ་གི་ཚབ་མཛད་པར་ཡིད་ཆེས་གནང་བཞིན་པ་དེ་ནི་རྩ་བའི་ཆ་དང་འཐབ་ཇུས་རང་བཞིན་གྱི་ཚོད་དཔག་ནོར་བ་རེད་ཅེས་གསུངས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། དེ་རིང་གི་རྩོམ་རིག་གི་ལེ་ཚན་ནང་དུ་དགེ་བཤེས་ཁྲི་གཡུང་དྲུང་ལགས་དང་ཁོང་གི་དགེ་བཤེས་མཆེད་གསུམ་སྲིད་པ་དམངས་རྒྱུད་ཀྱི་མཛོད་ཅེས་པ་དེ་སྐད་ཐོག་གི་ངོ་སྤྲོད་བྱས་པར་གསན་རོགས་གནང་། དེ་རིང་གི་རྩོམ་རིག་གི་ལེ་ཚན་ནང་དུ། སྨན་རིའི་བཀའ་རམས་པ་མར་ནང་ཁྲི་གཡུང་དྲུང་དང་། ཁོང་གི་དགེ་བཤེས་མཆེད་སྲིད་པ་དམངས་རྒྱུད་ཀྱི་མཛོད་ཅེས་པ་དེ་ཡིན་ངོ་སྤྲོད་མདོར་བསྡུས་ཤིག་བྱེད་རྒྱུ་ནི། དེ་ཡང་སྲིད་པ་དམངས་རྒྱུད་ཀྱི་མཛོད་ཅེས་པའི་དཔེ་དེབ་དེའི་རྩོམ་པ་པོ་མར་ནང་གཙང་གཡུང་དྲུང་བསྟན་འཛིན་རྒྱ་མཚོའམ། ཡོངས་གྲགས་སུ་ཁྲི་གཡུང་དྲུང་ཞེས་འབོད་ཅིང་། ཁོང་ནི་ཡུལ་མདོ་སྨད་མཚོ་སྔོན་པོའི་ལྷོ་ཕྱོགས་ཀྱི་ འབྲོག་ཁྱིམ་ཞིག་ཏུ་འཁྲུངས་ཤིང་། ཆུང་དུས་ནས་ས་གནས་སློབ་ཆུང་འགྲིམས་ཤིང་། ཁྲི་ཀ་ཁྱུང་མོ་དགོན་པར་རབ་ཏུ་བྱུང་། 2003་ལོར་རྒྱ་གར་དུ་རྟེན་གཞི་བྱས་པའི་གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་གཤེད་སྟོན་སྨན་རིའི་གླིང་དུ་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེར་ཞུགས་ནས་གཞུང་བཀའ་པོད་དྲུག་ལ་སློབ་གཉེར་གནང་། 2018་ལོའི་ཕྱི་ཟླ་2་པར་གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་གཤེད་སྟོན་སྨན་རིའི་གླིང་དུ་དགེ་བཤེས་དམ་འཇོག་གི་མཛད་རིམ་ལེགས་པར་གྲུབ་པ་ཞིག་ཡིན་པ་རེད། དགེ་བཤེས་ཁྲི་གཡུང་དྲུང་ལགས་ཀྱིས་སྔ་གཞུག་ཏུ་སྨན་རིའི་གླིང་དུ་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེའི་རིག་གནས་འགན་འཛིན་དང་། རིག་གནས་དགེ་རྒན་ལོ་ངོ་10་ཙམ་ལ་ཞུགས་ཤིང་། 2011་ལོ་ནས་གཡུང་དྲུང་བོན་གྱི་དྲ་རྒྱའི་གཙོ་སྒྲུབ་པ་བྱས། 2017་ལོ་ནས་གཡུང་དྲུང་བོན་གྱི་སྐོར་བགྲོ་གླེང་སྐབས་བརྒྱད་པ་དང་དགུ་བའི་དྲུང་ཡིག་དང་། 2009་ལོ་ནས་བཟུང་གཡུང་དྲུང་བོན་གྱི་སྐོར་བགྲོ་གླེང་སྐབས་10་པ་དང་11་པ། 12་པ་གསུམ་གྱི་གོ་སྒྲིག་ཚོགས་གཙོའི་ལས་འགན་ཁུར། 2005་ལོ་ནས་བཟུང་བོན་སྒོ་རྩོམ་སྒྲིག་ཁང་དུ་རྩོམ་སྒྲིག་གི་ལས་ཀ་བྱས་ཤིང་། 2014་ལོ་ནས་སྨན་རིའི་གླིང་གསོ་རིག་འབུམ་བཞིའི་མཐོ་སློབ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་བྱས། ཁོང་སྔ་གཞུག་ཏུ་ཉི་ཧོང་དང་འཇར་མན། ནོར་ཝེ་དང་ཧྥ་རན་སི། སྦེལ་ཇམ་དང་དབྱིན་ཇི། སོག་པོའི་རྒྱལ་ས་ཨོ་ལུམ་པ་ཏར་བཅས་སུ། རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་གྲོས་ཚོགས་ཐེངས་13་པ་དང་14་པ། རྒྱལ་སྤྱིའི་བོད་རིག་པ་གཞོན་ནུ་གྲོས་ཚོགས་ཐེངས་གསུམ་པ་དང་བཞི་བ། རྒྱལ་སྤྱིའི་བོན་གྱི་བགྲོ་གླེང་ཚོགས་འདུ་གསོ་རིག་གི་བགྲོ་གླེང་སྣ་ཚོགས་ལ་ཞུགས་ཏེ་དཔྱད་རྩོམ་སྤེལ་མྱོང་བ་ཞིག་ཡིན་པ་རེད། ཁོང་གི་བརྩམས་ཆོས་ལ། སྙན་ངག་ཕྱོགས་བསྒྲིགས་ཀྱི་དེབ། གདུང་ཚོར་ནག་པོ་དང་། ས་གཞིའི་སེམས་པ་དམར་པོ། རགས་སུན་སྐྱ་བོ་གསུམ། སྔ་ཕྱིར་བདེ་ལེགས་གསར་བ་ནས་པར་སྐྲུན་བྱས་ཤིང་། 2014་ལོར། ཁྱུང་མོ་དགོན་པའི་སྔར་བྱུང་གི་ལོ་རྒྱུས་དང་། ད་ལྟའི་གནས་བབ་ཞེས་པ་དེ་ཨ་རིའི་རོལ་ཐེབས་རྩ་ཚོགས་པས་དཔར་སྐྲུན་བྱས་ཤིང་། 2015་ལོར། བརྡ་སྤྲོད་གཟི་མིག་དགུ་བ་ཞེས། གནའ་བོའི་བོན་ལུགས་དང་འབྲེལ་ཏེ། བོད་ཀྱི་བརྡ་སྤྲོད་པའི་བྱུང་བ་དང་། དེའི་ཁྱད་ཆོས་བརྗོད་པ་ཞེས་པ་དེ། ཨ་རིའི་རྒྱལ་སྤྱིའི་དཔེ་སྐྲུན་ཁང་ནས་པར་སྐྲུན་བྱས། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་གེ་ཐོག་གིས་གཙོ་སྐྱོང་བྱེད་བཞིན་པའི་རྩོམ་རིག་གི་ལེ་ཚན་ཞེས་པ་དེ་ཡིན། རྩོམ་རིག་གི་ལེ་ཚན་ཞེས་པ་འདི་བདུན་ཕྲག་གཉིས་རེའི་མཚམས་སུ་གོ་སྒྲིག་བྱེད་བཞིན་ཡོད། རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་གསན་རོགས་གནང་། ལེ་ཚན་འདིའི་ནང་དུ་ངོ་སྤྲོད་བྱ་ཆེད། སྲིད་པ་སྨྲང་རྒྱུད་ཀྱི་མཛོད་ཅེས་པ་དེ་ནི། སྨན་རིའི་གླིང་གི་དཔེ་མཛོད་ཁང་ནས་པར་སྐྲུན་བྱས་པའི། སྨན་རིའི་གླིང་གི་སྐབས་19་པའི་བཀའ་རམས་པ། མར་ནང་ཚང་ཁྲི་གཡུང་དྲུང་ལགས་ནས། ལོ་མང་རིང་སྲིད་པའི་མཛོད་ཕུག་དང་། མཛོད་སྒྲ་འགྲེལ་སོགས་ཀྱི་དཔེ་དེབ་ཁག་ལ་སློབ་སྦྱོང་དང་། ཞིབ་འཇུག་གནང་བའི་འབྲས་རྟགས་སུ་བརྩམས་པའི། བོད་ས་སྐྱའི་རྡོ་རྗེ་གི་རིག་པའི་གཞུང་ལུགས་ལྟ་བུ་ཞིག་སྟེ། སྲིད་པ་སྣོད་བཅུད་ཀྱི་ཆགས་རབས་སོགས། མཛོད་གནས་17་དང་། ཞང་ཞུང་བོན་གྱི་གནའ་བོའི་བརྡ་ཆད་སོགས་ཀྱི་གཏེར་མཛོད་ལྟ་བུ་ཞིག་ཡིན་པ་རེད། ཁོང་གི་དཔེ་དེབ་ཀྱི་སྐོར་ནས། དགེ་བཤེས་ཁྲི་གཡུང་དྲུང་ལགས་ཀྱིས་གསུངས་དོན། ཨོ། དེབ་འདི་ནི་དུས་རྒྱུན་2011་ནས་བཟུང་སྟེ་འགོ་བཟུང་ནས་བྲིས་ནི་རེད། 2011་ནས་འགྲོ་དགོས་རྒྱུ་མཚན། ང་ཚོ་མཛོད་ཀྱི་ཁྲིད་སྐྱོར་དེ་འགོ་དེ་2011་ནས་བཟུང་སྟེ་མཛོད་ཀྱི་འཛིན་གྲྭ་འགོ་ཚུགས་ནི་རེད། དེ་ནས་བཟུང་སྟེ་འགོ་བཟུང་བྲིས་ནི་རེད། ད་ལོ་བར་དུ་2018་ལོ་བར་དུ་བྲིས་བཏང་ཟིག། ནང་དོན་གཙོ་བོ་ནི། སྲིད་པའི་མཛོད་ཕུག་ལས་འཕྲོས་ཏེ། མཛོད་གནས་17་གྱི་སྤྱི་དོན་དང་། མཛོད་གནས་རེ་རེ་ལས་བྱུང་བའི་ཞང་ཞུང་གི་ཐ་སྙད་བརྡ་ཆད་ཁག་གསེད་བཀྲོལ་གནང་ཡོད་པ་སྟེ། སྲིད་པའི་མཛོད་ཕུག་གི་མཛོད་གནས་17་གྱི་སྤྱི་དོན་དང་། གནའ་བོའི་ཞང་ཞུང་གི་ཐ་སྙད་ཁག་གི་གོ་དོན་སོགས་ཡིན་ལ། ལེའུ་གྲངས་ནི། དང་པོ་མཛད་པ་པོ་དང་མཛད་པའི་ལོ་ཚིགས། གཉིས་པ་ཞང་ཞུང་སྐད་ནས་བོད་སྐད་དུ་བསྒྱུར་བའི་སྐོར། གསུམ་པ། གཏེར་ལུང་མི་འདྲ་བའི་སྐོར། བཞི་བ། གཏེར་ནས་བཏོན་པའི་ལོ་ཚིགས་ཀྱི་སྐོར། ལྔ་བ། སྲིད་པའི་མཛོད་ཕུག་གི་འགྲེལ་བའི་སྐོར། དྲུག་པ་དེ་སྒོ་བཞི་མཛོད་ལྔ་སོགས་གང་གི་ཁོངས་སུ་གཏོགས་ཚུལ། བདུན་པ། མཛོད་གནས་17་གྱི་སྤྱི་དོན་གནད་བསྡུས་སུ་བརྗོད་པ། བརྒྱད་པ། མཛོད་ཕུག་ལས་གནའ་བོའི་ཞང་ཞུང་སྐད་ཀྱི་ཐ་སྙད་ཁག་གི་གོ་དོན། དགུ་བ། མཛོད་ཕུག་དང་འབྲེལ་བའི་ཡིག་ཆ་གལ་ཆེན། 10་པ། མཛོད་ཕུག་དང་འབྲེལ་ཡོད་ཀྱི་མི་སྣ་ངོ་སྤྲོད་དང་། ཞར་བྱུང་དུ་མཛོད་ཕུག་གི་འགྲེལ་བ། མཛོད་འགྲེལ་ལ་དམིགས་སུ་བཅད་པའི་སྐོར་གྱི་དཔྱད་རྩོམ་དང་། མཇུག་མཐར། མཛོད་ཕུག་དང་འབྲེལ་བའི་དཔྱད་གཞིའི་ཡིག་ཆའི་ཁུངས་སོགས་གསལ་བོར་འཁོད་པ་ཞིག་ཡིན་པ་རེད། རྗོད་བྱེད་ཀྱི་ཐད་ནས་ཚིག་ཉུང་ལ་དོན་འདུས་པ། མཛོད་གནས་རེ་རེའི་གོ་རིམ་ལྟར། བསྐྱར་འགྲེལ་དང་ལད་ཟློས་ཙམ་མ་ཡིན་པར། ཚན་རིག་དང་མཐུན་པའི་ཞིབ་འཇུག་གི་རིགས་ལམ་བེད་སྤྱད་དེ། ལོ་ཚིགས་དང་འབྲེལ་བའི་དོན་གནད་སྐོར་ལ་གསལ་ཁ་བཏོད་ཅིང་། ལུང་ཁུངས་དང་དཀའ་གནད་ཁག་ལ་ཞིབ་ཕྲའི་མཆན་འགྲེལ་བཏགས་ཏེ། མཛོད་ཕུག་དང་འབྲེལ་བའི་དཔྱད་གཞིའི་དཔེ་ཁུངས་ཁྱོན་བསྡོམས་པས་བརྒྱ་ཕྲག་ལས་བརྒལ་བར་རྒྱབ་རྟེན་བྱས་ཏེ། སྲིད་པའི་མཛོད་ཕུག་གི་གཞུང་གི་སྤྱི་ཁོག་ལྟར། དོན་གྱི་གནད་རྣམས་བསྡུས་ཏེ་བྲིས་ཡོད་པའི་མཛོད་ཀྱི་སྤྱི་དོན་ལྟ་བུ་ཞིག་ཡིན་ལ། ཁྱད་པར་དུ་མཛོད་ཕུག་ལས་བྱུང་བའི་གནའ་བོའི་ཞང་ཞུང་གི་ཐ་སྙད་ལ་བརྡ་ཆད་ཡོད་དོ་ཅོག་གི་གོ་དོན་སོ་སོ་ནས་བྲིས་གནང་ཡོད་པ་དེ་ནི། དཔེ་སྐྲུན་གསལ་བྱེད་པས་གསུངས་པ་ལྟར། བོན་རིག་པར་ཞིབ་འཇུག་དང་སློབ་གཉེར་གྱི་མཐུན་རྐྱེན་བླ་ན་མེད་པ་ཞིག་བསྐྲུན་པའི་དཔེ་དེབ་ཞིག་ཡིན་པ་རེད། གཞན་ཡང་དགེ་བཤེས་ཆེད་དེབ་ཞེས་པ་དེ་ སྨན་རིའི་ཁྲི་འཛིན་33པའི་དགོངས་དོན་ཞིག་ཡིན་པའི་སྐོར་ལ། དགེ་བཤེས་ཁྲི་གཡུང་དྲུང་ལགས་ཀྱིས་གསུངས་དོན། དགེ་བཤེས་ཆེད་དུ་ཟེར་ན་ད། དགེ་བཤེས་ཐི་སི་སི་དུ་ཟེར་གོ་ནི་འདི་སྤྱིར་བཏང་གི་ལམ་ལུགས་སྲོལ་དགོན་པ་ཁག་དམིགས་སུ་ཡོད་ནི་མ་རེད། སྨན་རི་དགོན་པ་ད་སྔ་འདི་མོ་ལུགས་སྲོལ་མེད་གི། ཡིན་ནའང་སྨན་རིའི་ཁྲི་འཛིན་བཟང་གི་ཡིན་གཅིག་མིན་གཅིག་ད་དགེ་བཤེས་སུ་འདོད་ན་ཆེད་དུ་ཡིན་གཅིག་མིན་གཅིག་འགྲོ་དགོས་གི། དེ་དགེ་རྒན་རྣམ་པ་གི་ཞུ་དག་ཡིན། སློབ་དཔོན་སྨན་རིའི་སློབ་དཔོན་སློབ་ར། ཞིབ་འཇུག་གི་དང་ཅིག་སློབ་དཔོན་ཆེན་མོ་ར། དེ་མོ་དེ་ཞུ་དག་ལས་ཅིག་ལུགས་སྲོལ་ཅིག་ཡོད་ན་ཧྲ་གི། དེ་མ་གཏོགས་ད་ཅིག་དགེ་བཤེས་དང་ལག་འཁྱེར་ཟིག་བྱིན་བཏང་ནས་དགེ་བཤེས་ཨེ་ཟིག་མྱིང་བཏགས་བཏང་ནས་མ་གཏོགས་ཅང་སྟོན་རྒྱུ་མེད་ན། དེ་དེང་སང་ཅང་དེང་སང་གི་སྤྱི་ཚོགས་དེ་ཡིད་བརྟན་མི་ཆེ་གི་ར། དེ་མོ་ཟིག་མ་རེད། དེང་སང་ནུབ་ཕྱོགས་ཀྱི་སློབ་གྲྭ་ཁག་ན་མི་རྣམ་པ་དོ་ནས་ཆེད་དུ་ཡིན་གཅིག་མིན་གཅིག་ན་གཅིག་གི་སྒང་རྩོམ་བྲིས་ནས་དེ་གོ་གི། དེ་ཡིན་གཅིག་མིན་གཅིག་དེ་བྲིས་ན་ཧྲ་གི་ཟེར་བཀའ་སློབ་ཡང་དང་བསྐྱར་གི་མང་གསུངས། ང་སྒེར་བཟོ་ཡིན་ན་མང་གསུངས་མྱོང་བ་དེ་གི་ད། ད་ནི་མཛོད་ཀྱི་སྐོར་ལ་དེ་གི་བྲིས་ནས། དེ་ནས་ལོ་ཁ་ཤས་སྔོན་ན་རིག་གཞུང་རྐང་འཛིན། ཆོས་རིག་ལས་ཁུངས་རིག་གཞུང་རྐང་འཛིན་དེ་དང་མཛོད་ཀྱི་རྐང་གཅིག་འབྲི་དུས་ང་དགེ་བཤེས་མིན་ན་དགེ་བཤེས་ཀྱི་ལག་འཁྱེར་བླངས་བཞག་མེད་ནི་ཡོད་ནི་ཟིག་མིན་ན་དེ་ལ་མི་འགྱུར། ནང་ཞིག་མི་ཆོག་ལ་ཞིག་མ་ཐུབ་རེད། དེ་གི་ད་སྔོན་མ་ནས་བྲིས་དེ་གི་ད་མཛོད་ཀྱི་སྐོར་བྲིས་དེ་གི་ད་ང་དེ་མཁར་རྨེའུ་བསམ་གཏན་བཟང་གི་བལྟས་ཡོད་ནི་རེད། ད་ཅིག་སློབ་སྟོན་འདྲ་བོ་དང་མ་གནང་བ་ནི་རེད། དེ་འཕྲོ་ད་མཐའ་མའི་ཞུ་དག་འདྲ་བོ་དང་མཐའ་མའི་འགོ་བརྗོད་འདྲ་བོ་དེ་སྨན་རིའི་དཔོན་སློབ་ཚང་གི་ཞུ་དག་ནི་བལྟས། དེ་གོ་ནི་དེ་ནས་ང་ཚོ་བཤད་སྒྲུབ་སློབ་དཔོན་དགེ་བཤེས་ཉི་མ་དོན་གྲུབ་ཟེར་བྱུང་། དེ་ཨ་ཟང་གི་ཞུ་དག་ལས་བལྟས། མཐའ་མ་ནི་ད་པར་རྒྱབ་ན་འགྲིག་གི་ཟེར་དེ་གི་དེ་བ་ནི་ད་དེ་བརྒྱུད་རིམ་འདྲ་བོ་དང་ཟེར། དེ་དང་མ་ནི་ད་པར་རྒྱབ་དང་རེད། པར་རྒྱབ་རྒྱུ་དེ་གཡུང་དྲུང་བོན་གྱི་དཔེ་མཛོད་ཁང་། སྨན་རིའི་དཔེ་མཛོད་ཁང་། ད་གཡུང་དྲུང་བོན་གྱི་དཔེ་མཛོད་ཁང་ཟེར་གོ། དཔེ་མཛོད་ཀྱི་མྱིང་གཡུང་དྲུང་བོན་གྱི་དཔེ་མཛོད་ཁང་གི་ངོས་ནས་པར་རྒྱབ་དང་རེད། དེ་གི་ད་དགེ་བཤེས་ཆེད་དུ་ཟེར་གོ་ནི་དེ་ད། དཔེ་དེབ་འདི་ནི་བོད་རང་གི་གནའ་བོའི་གཞུང་ལུགས་དང་ཐ་སྙད་རིག་པ། ཁྱད་པར་དུ་གཡུང་དྲུང་བོན་དང་ཞང་ཞུང་གི་རིག་པར་སློབ་གཉེར་དང་ཐུགས་སྣང་ཡོད་མཁན། རྒྱལ་ཕྱི་ནང་ཀུན་ཏུ་བཞུགས་པའི་གཞོན་སྐྱེས་ཞིབ་འཇུག་པ་རྣམས་ལ་དཔྱད་གཞིའི་ས་བོན་གལ་ཆེན་ཞིག་ཏུ་དམིགས་པའི་དཔེ་དེབ་ཅིག་ཡིན་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། དུས་ཚོད་ཀྱི་དབང་གིས་དེ་རིང་གི་རྩོམ་རིག་གི་ལེ་ཚན་འདི་མཚམས་འཇོག་ཡིན། ཁྱེད་ཚོས་གསན་པར་ཐུགས་རྗེ་ཆེ། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་སྐལ་བཟང་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་དཔལ་ལྡན་རྒྱལ། འཕྲིན་གཏོང་ལས་རོགས་པ་ཌེ་ཝིད་ཌོ་ཧྥུ་ལར་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.